ནི་ཐེག་དམན་གྱི་མྱང་འདས་གང་འདི་ལ། ཐ་མའི་མྱང་འདས་དེ་ཨ་ནི་ཐོབ་བྱ་རོ་ཆགས་ཡོད། ཐོབ་བྱ་ཆགས་ཀྱི་རེད་ཆགས་ཀྱི་མ་རེད། གལ་སྲིད་ཐོབ་བྱ་ཆགས་ཀྱི་ཡོད་ན་ཨ་ནི་ཁོ་ཐོབ་པའི་གང་ཟག་དེ་ག་གི་ན། ཐེག་པ་ཆུང་ངུ་སྡོམ་པ་རྣམས་ཀྱི་ཨ་ནི། དེ་ནི་བདག་མེད་མྱང་འདས་ཡིན། ཨ་ནི། བུ་མོ་ངས་སེར་སྐྱ་ཁམས་ཚན་གྱི་ཚོགས་མི་གི་ཚབ་བྱས་ནས་ལྷག་མེད་མྱང་འདས་ཀྱི་སྐོར་གླེང་རྒྱུ། ཐོག་མར་མཆོད་བརྗོད། གྲངས་མེད་ཚོགས་བསགས་འབྲས་དང་བཅོམ་ལྡན་འདས། འཕགས་ཡུལ་མཁས་གྲུབ་བྱོན་སློབ་དཔོན་17དང་། གངས་ཅན་རྒྱལ་བ་ཡབ་སྲས་གསུམ་དག་དང་། འཇམ་དབྱངས་མི་ཡི་རྣམ་རོལ་རྗེ་བཙུན་བཅས། མ་རིག་རྨོངས་པས་བསྒྲིབས་པའི་དད་ཅན་ངས། ལག་གཉིས་ཐལ་མོ་སྦྱར་ནས་ཁྱེད་རྣམས་ལ། སྒོ་གསུམ་གུས་པ་ཆེན་པོས་ཡང་ཡང་དུ། དད་པ་གཡོ་བ་མེད་པའི་སྙིང་ནས་འདུད། ཞེས་མཆོད་པ་སྔོན་དུ་བཏང་ནས་བུ་མོའི་གླེང་གཞི་བདག་མེད་མྱང་འདས་དེ་སྡེ་ཚན་དྲུག་གི་སྒོ་ནས་བརྗོད་རྒྱུ་ཡིན། སྡེ་ཚན་དང་པོ། མྱང་འདས་བསྟན་པའི་མདོ་གཞུང་བཀོད་པ་དང་། བསྟན་བཅོས་ཀྱི་ཤེས་བྱེད་བཀོད་པ། དེའི་དོན་འགྲེལ་ལས་ཇི་ལྟར་བཀྲལ་ཚུལ་དང་གསུམ། དང་པོ་མདོ་ནི་ཉི་ཁྲི་ལས། ཟག་པ་ཟད་པ་ཉོན་མོངས་པ་མེད་པ་ཞེས་པ་དང་། རིགས་པ་60པའི་འགྲེལ་བ་དང་དྲངས་པའི་ཐེག་དམན་གྱི་མདོ་ནི། གང་སྡུག་བསྔལ་འདི་མ་ལུས་པ་སྤངས་པ་ཉེས་པར་སྤངས་པ་བྱང་བར་གྱུར་པ་ཟད་པ་འདོད་ཆགས་དང་བྲལ་བ། འགོག་པ་ཉེ་བར་ཞི་བ་ནུབ་པ། སྡུག་བསྔལ་གཞན་གྱིས་མཚམས་མི་སྦྱོར་ཞིང་། མི་འབྱུང་མི་སྐྱེ་བ། འདི་ནི་ཞི་བ། འདི་ནི་གྱ་ནོམ་པ་སྟེ། འདི་ལྟ་སྟེ། ཕུང་པོ་ཐམས་ཅད་ཉེས་པར་སྤངས་པ། སྲིད་པ་ཟད་པ། འདོད་ཆགས་དང་བྲལ་བ། འགོག་པ། མྱང་ལས་འདས་པའོ། ཞེས་གསུངས། གཉིས་པ། བསྟན་བཅོས་ཆེན་པོ་མངོན་མཐོ་རྒྱན་ནས། ཉན་ཐོས་ཞི་བ་འཚོ་རྣམས་ཀུན་ཤེས་ཉིད་ཀྱིས། ཉེར་ཞི་དྲི་ཟ་གང་ཡིན་དང་ཞེས་པས་བསྟན། གསུམ་པ་ནི་འགྲེལ་བ་ནི། ཉན་ཐོས་དང་དེའི་ཕྱོགས་སུ་ལེན་པ་རྣམ་པར་ཐར་པ་ཅུང་ཟད་ཙམ་ཞིག་གིས་ལྷག་པ་རིམ་པ་གཅིག་གིས་བསྟན་པ་རང་སངས་རྒྱས་ཀྱང་སྟེ། མྱ་ངན་ལས་འདའ་བར་འདོད་པ་རྣམས་གཞི་ཐམས་ཅད་ཀྱི་སྐྱེ་བ་མེད་པ་ཡོངས་སུ་ཤེས་པ་ཉིད་ཀྱིས་ཕུང་པོ་དང་བཅས་པ་དང་ཕུང་པོ་མེད་པའི་མཚན་ཉིད་ཀྱི་མྱ་ངན་ལས་འདས་པ་རྣམ་པ་གཉིས་ཐོབ་པར་མཛད་པ་གང་ཡིན་པ་དང་ཞེས་གསུངས། དེ་དག་ལས་མི་འདྲ་བའི་ཚུལ་ཅུང་ཟད་ཙམ་ཞུས་པ་ཡིན་ན། འགྲེལ་བའི་སྐབས་རང་རྒྱལ་གྱི་མྱང་འདས་དངོས་སུ་བསྟན་པ་དང་། བསྟན་བཅོས་དང་མདོ་ཡི་སྐབས་སུ་རང་རྒྱལ་གྱི་མྱང་འདས་ཤུགས་ལ་བསྟན་པ་ཡིན། སྡེ་ཚན་གཉིས་པ་ངོ་བོའི་སྐོར་ཞུས་པ་ཡིན་ན། བདག་མེད་མྱང་འདས་ཀྱི་ངོ་བོ་ལ་འཇོག་ཚུལ་མི་འདྲ་བ་མང་པོ་ཡོད་པས། དང་པོ། རང་གཞུང་ལྟར་ན། ཕར་ཕྱིན་སྐབས་དང་པོའི་སྤྱི་དོན་ཤོག་གྲངས་63ལས། ཐེག་དམན་མྱང་འདས་གང་ཞིག་སྡུག་བསྔལ་གྱི་ཕུང་པོ་ལྷག་མ་དང་བྲལ་བ་དེ། ཨ་ནི་ལྷག་མེད་མྱང་འདས་ཀྱི་ངོ་བོ་ཞེས་གསུངས་པ་དང་། ཨ་ནི་སྐབས་དང་པོའི་མཐར་དཔྱོད་ལས། ཨ་ནི་ཤོག་གྲངས་55ལས། ཨ་ནི་ཐེག་དམན་མྱང་འདས་གང་ཞིག་སྔ་མ་གནས་ཉོན་གྱིས་འཕངས་པའི་སྡུག་བསྔལ་གྱི་ཕུང་པོ་མ་ལུས་པ་སྤངས་པའི་སོ་སོར་བརྟགས་འགོག་དེ། ཨ་ནི་ལྷག་མེད་མྱང་འདས་ཀྱི་མཚན་ཉིད་ཞེས་གསུངས་པ་དང་། དེ་ལ་གཞུང་ཆེན་རྒྱ་གཞུང་ཁག་ལས་ངོ་བོ་བཞག་ཚུལ། དང་པོ་དེ། ཐེག་དམན་གྱི་མྱང་འདས་གང་ཞིག་སྡུག་བསྔལ་གྱི་ཕུང་པོ་ལྷག་མ་དང་བྲལ་བ་དེ་ལ་འགྲེལ་བཤད་ཆུང་ཆུང་ཞིག་བརྒྱབ་པ་ཡིན་ན། ཐེག་དམན་ལབ་ན། ཨ་ནི། རང་ཉིད་གཅིག་པོ་འཁོར་བ་ནས་འཁོར་བའི་སྡུག་བསྔལ་ནས་བྲལ་ཏེ། ཨ་ནི་དགྲ་བཅོམ་པ་ཙམ་ཐོབ་པ་གཙོ་བོ་བྱས་པ་ཞིག་ལ་ཐེག་དམན་ཞེས་པ་དང་། མྱང་འདས་ལབ་ན་ཨ་ནི་གྲུབ་མཐའ་སོ་སོ་གི་འདོད་ཚུལ་མི་འདྲ་བ་ཡོད་དེ། ཨ་ནི་བྱེ་བྲག་སྨྲ་བ་གཉིས་ཀྱིས་ཨ་ནི་མྱང་འདས་ལ་ཨ་ནི་སོ་སོར་བརྟགས་འགོག་འདོད་པ་དང་། ཨ་ནི་སེམས་ཙམ་པ་དང་ཨ་ནི་དབུ་མ་ཐལ་འགྱུར་བའི་ལུགས་ལ་ཨ་ནི་མྱང་འདས་ལ་ངོ་བོ་ཆོས་དབྱིངས་སུ་འདོད་པ་དང་། ཨ་ནི་དབུ་མ་རང་རྒྱུད་པའི་ལུགས་ལ་ཨ་ནི་ཐེག་དམན་གྱི་མྱང་འདས་གང་འདི་ལ་ཨ་ནི་མྱང་འདས་ཀྱི་དོན་ལ་ཨ་ནི་མྱོང་སྒྲིབ་ཟད་པ་སྤངས་པའི་སོ་སོར་བརྟགས་འགོག་དེ་འདོད་ཀྱི་རེད། ཨ་ནི་སྡུག་བསྔལ་གྱི་ཕུང་པོ་ལ་ཡི་སྐབས་སུ་ཨ་ནི་ང་ཚོའི་སྐྱབས་འགྲོའི་སྐབས་སུ་ཡང་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཐ་མ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་པ་དེ་ཨ་ནི་དེ་ཟག་བཅས་ཉེར་ལེན་ཕུང་པོ་དེ་རེད། དེ་མང་ང་ཚོ་ཚང་མ་ལ་མང་ཆེ་ཁྱབ་ཡ་ར། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཅན་ལ་རྒྱ་ཚ་རེད། ཨ་ནི་ཕུང་པོ་ལབ་ན་ཕུང་པོ་ལ་ལྔ་ཡོད་ར། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ལབ་ན་དེ་ལ་ཕུང་པོ། ཉོན་མོངས་པ་ཉོན་མོངས་རྒྱུད་ལ་བརྟེན་པའི་ཕུང་པོ་ཞིག་ལ་ནི་སྡུག་བསྔལ་ཕུང་པོ་ཞེས་ཟེར། ལྷག་མ་ལབ་ན་ཨ་ནི་སྡུག་བསྔལ་སྤངས་ཟིན་པའི་ཕུང་པོ་ཞིག་ལ། ཨ་ནི་མྱ་ངན་ལས་མ་འདས་པ་ལ་ཨ་ནི་སྡུག་བསྔལ་སྤངས་ཟིན་པའི་ཕུང་པོ་ཞིག་ལ་ལྷག་མ་དང་། ཨ་ནི་དེ་དང་བྲལ་ལ་ལབ་ན་ཨ་ནི་ཉོན་མོངས་སྤངས་ཟིན་པ་གང་ཞིག་ཨ་ནི་དགྲ་བཅོམ་པ་ མྱང་ལས་འདས་ནས་མྱང་ལས་འདས་ནས་ཕྱིན་ནས་རྗེས་སུ་ཨ་ནི་ལྷག་མེད་མྱང་འདས་ཐོབ་པ་དེ་ལ་ཨ་ནི་ཕུང་པོ་ལྷག་མ་དང་བྲལ་ལབ་ཀྱི་ཡོད་ས་རེད། ཨ་ནི་འདི་སྐབས་དང་པོའི་མཐའ་དཔྱོད་ནས་ལུང་འདི་དང་དེ་མཚན་ཉིད་ཨ་ནི་ལྷག་མེད་མྱང་འདས་ཀྱི་མཚན་ཉིད་ཀྱི་ངོ་བོ་མདོར་བསྡུས་ཤིག་ཞུས་པ་ཡིན་ན། ཐེག་དམན་གྱི་མྱང་འདས་གང་ཞིག་ལབ་ན་ཨ་ནི་གང་གོང་མ་དང་གཅིག་པ་རེད། ཨ་ནི་སྔ་མ་ལས་ཉོན་གྱིས་འཕངས་པའི་ལབ་དུས་སུ་སྔ་མ་ང་ཚོའི་སྐྱེ་བ་སྔ་མ་དང་རྒྱུ་སྔ་མ། ཨ་ནི་ལས་ཉོན་གྱིས་འཕངས་པས་ན་ལས་དང་ཉོན་མོངས་ཀྱི་རྐྱེན་གྱིས་ང་ཚོ་སོ་སོའི་ལུས་ངག་ཡིད་གསུམ་གྱི་སྒོ་ནས་ལས་ཅིག་བསགས་ཀྱི་ར། ལས་ངན་པ་བསགས། ངན་པ་བསགས་པ་དེ་ལས་ངན་པ་དེ། ཨ་ནི་ཉོན་མོངས་དུག་གསུམ་གྱི་སྒོ་ནས་ཨ་ནི་ལས་ངན་པ་བསགས་ནས་བྱུང་བའི་འབྲས་བུ་ཞིག་ལ་ཨ་ནི་ལས་ཉོན་གྱིས་འཕངས་པ་ན་ཨ་ནི་དེ་གི་རྐྱེན་གྱིས་ཨ་ནི་སྡུག་བསྔལ་གྱི་ཕུང་པོ་དེ་འབྱུང་གི་ར་ང་ཚོ། འདི་མ་ལུས་པ་སྤངས་པའི་སོ་སོར་བརྟགས་པ། མ་ལུས་པ་སྤངས་པ་ནི་འདི་ཚང་མ་ཆ་ཚང་གི་སྤང་བ་ཞིག་ལ་ལབ་ཡོད་ཟེར། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ། ཨ་ནི་སོ་སོར་བརྟགས་པ་ལབ་ན་ཨ་ནི་བར་ཆད་མེད་ལམ་གྱི་ཨ་ནི་རྒྱུད་ཀྱི་གཉེན་པོ་ཨ་ནི་དངོས་གཉེན་བྱས་ནས་སྤངས་པའི་སྤངས་པ་ཞིག་ལ་སོ་སོར་བརྟགས་པ་འགོག་པ་ཞིག་ལ་ལབ་ཡོད་ཟེར་རེད། ཨ་ནི་གསེར་ཕྲེང་དེ་ལ་རྒྱ་གཞུང་ཁག་ནས་ངོར་བཞག་ཚུལ། གསེར་ཕྲེང་ལྟར་ན་སྐུ་ཚེ་འདུ་བྱེད་བཏང་བ་ན་སྡུག་བསྔལ་གྱི་ཕུང་པོ་རགས་པ་དོར་ཞིང་། དག་པའི་འཇིག་རྟེན་གྱི་ཁམས་སུ་པདྨའི་སྦུབས་སུ། ཡིད་ཀྱི་ལུས་གནས་པ་ན། ཡིད་ཀྱི་ལུས་ཀྱིས་གནས་པ་ན་ལྷག་མེད་མྱང་འདས་བཞེད་པར་མངོན་ནོ། ཨ་ནི་འདིའི་སྐབས་སུ་ཨ་ནི་སྐུ་ཚེ་འདུ་བྱེད་བཏང་བ་ན་ལབ་སྐབས་སུ་སྐུ་ཚེ་འདུ་བྱེད་ཨ་ནི་སྐུ་མྱ་ངན་ལས་འདས་ནས་ཚེ་ལ་ནི། སྡུག་བསྔལ་གྱི་ཕུང་པོ་རགས་པ་དོར་ཞིང་། སྡུག་བསྔལ་གྱི་ཕུང་པོ་ཕྲ་མོ་དང་རགས་པ་གཉིས་ར་དེ་རགས་པ་དོར་ནས་ཨ་ནི་འཇིག་རྟེན་གྱི་ཁམས་སུ་པདྨའི་དབུས་སུ་མེ་ཏོག་པདྨའི་དབུས་སུ་ཡིད་ཀྱི་ལུས་དེ་ཨ་ནི་གནས་རྒྱུ་རེད། དེ་ལ་ལྷག་མེད་མྱང་འདས་ཞེས་པ་མངོན། ཨ་ནི་རྣམ་བཤད་རྟོག་གེའི་སྣང་བ་ལྟར་ན། ལྷག་མེད་མྱང་འདས་ནི་ལམ་སྟེ་ཉོན་མོངས་པ་དང་སྡུག་བསྔལ་གཉིས་ཀ་མ་ལུས་པ་སྤངས་པས་རབ་ཏུ་ཕྱེ་བའི་སྒོ་གོ། ཞེས་གསུངས་པ་ཡིན་ནོ། ཨ་ནི་སྡེ་ཚན་གསུམ་པ་གྲུབ་མཐའ་སྨྲ་རྣམས་ཀྱི་འདོད་ཚུལ། ལྷག་མེད་མྱང་འདས་ལ་གྲུབ་མཐའ་སྨྲ་བའི་ནང་འདོད་ཚུལ་མི་འདྲ་བ་དུ་མ་ཡོད་པས། དང་པོ་བྱེ་མདོའམ་ཨ་ནི་ཉན་ཐོས་སྡེ་པའི་ལུགས་ལ་རིགས་པ་60པའི་འགྲེལ་པ་ལྟར་ན་ཕུང་པོ་ལྷག་མ་མེད་པ་ནི་ཕུང་པོ་རྒྱུན་ཆད་པའི་མཚན་ཉིད་ཡིན་པས་ཞེས་ཕུང་པོ་རྒྱུན་ཆད་པ་ལ་ཟེར་གྱི། བླ་མ་རྗེ་བཙུན་པའི་གྲུབ་མཐའ་ལྟར་ན་སྐུ་ཚེ་འདུ་བྱེད་བཏང་ནས་ལྷག་མེད་དུ་མྱ་ངན་ལས་འདས་པར་འཇོག་པའི་ཕྱིར། ཞེས་དང་། ལྷག་མེད་མྱང་འདས་ཀྱི་ཚེ་ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་དེ་གཉེན་པོའི་སྟོབས་ཀྱིས་བཅོམ་པ་མ་ཡིན་ཀྱང་དེ་མེད་དེ་དེའི་ཚེ་དེ་རྟེན་རིག་པ་རྒྱུན་ཆད་པར་འདོད། སེམས་ཙམ་པ་ལྟར་ན་མྱང་འདས་ཀྱི་ངོ་བོ་ཆོས་དབྱིངས་སུ་འདོད། དེ་ལྟར་འདོད་པ་དེ་ཡང་བསྡུ་བར་ཆོས་ཀྱི་དབྱིངས་ཤིན་ཏུ་རྣམ་པར་དག་པའི་ངོ་བོ་ཞེས་བཤད། ཡང་བཅད་ཤེས་འགྲེལ་པར། ཕུང་པོ་ལྷག་མ་དང་བཅས་པ་དང་ཕུང་པོ་ལྷག་མ་མེད་པའི་མྱ་ངན་ལས་འདས་པའི་དབྱིངས་ནི་སོ་སོར་བརྟགས་པའི་འགོག་པ་ཞེས་དང་། ཐ་མ་དེ་ཉིད་སྡེ་ཚན་དྲུག་པ་དོགས་སློང་སྟེ་དོགས་སློང་བཀོད་པ་དེ་བརྗོད། གོང་དུ་གསུངས་པ་ལྟར། བྱེ་བྲག་སྨྲ་ལྷག་མེད་མྱང་འདས་ཀྱི་ཚེ་རིག་པ་རྒྱུན་ཆད་པ་ཡིན་ཟེར་བས་དེའི་ཚེ་བདག་རྒྱུན་ཆད་དམ་མ་ཆད། ཆད་ཟེར་ན་དབུ་མའི་སྤྱི་དོན་ཤོག་གྲངས་348ལས། དངོས་སྨྲ་བས་ལྷག་མེད་མྱང་འདས་ཀྱི་ཚེ་བདག་རྒྱུན་ཆད་པ་ཁས་ལེན་ཟེར་ན་འོ་ན་དེའི་ཚེ་དེ་རྒྱུན་ཆད་པར་ཐལ། ཕུང་པོ་ལྔ་དག་གང་ཞིག་དེའི་ཚེ་ཕུང་པོ་གཉིས་རྒྱུན་ཆད་པའི་ཕྱིར་ཞེས་པའི་ཐལ་འགྱུར་དེ་དངོས་སྨྲ་ལ་གནོད་བྱེད་ཀྱི་ཐལ་འགྱུར་མ་ཡིན་པར་ཐལ། དེ་སྟེ་ཐལ་འགྱུར་ལ་འདོད་ལན་དོན་མཐུན་ཐེབས་པའི་ཕྱིར་ཞེས་དང་འགལ་བའི་སྐྱོན་ཡོད་པ་དང་། ཡང་དེའི་ཚེ་རིག་པ་རྒྱུན་མ་ཆད་ཟེར་ན་བྱེ་བྲག་སྨྲ་བར་གྱུར་པའི་མང་བཀུར་བ་ཁ་ཅིག་གིས་རིག་པ་རྒྱུན་ཆད་པ་འདོད་ཀྱང་བདག་རྒྱུན་མ་ཆད་ཟེར་བ་དང་འགལ་བ་དང་། བདག་རྒྱུན་མ་ཆད་ཟེར་ན། དེ་འདྲ་བའི་བདག་དེ་ཕུང་པོ་ལ་མ་ལྟོས་པའི་བདག་ཡིན་ནམ། དེ་ཡིན་ན་ཕུང་པོ་ལ་མ་ལྟོས་པའི་བདག་ཡོད་པར་ཐལ་ལོ། གང་ཡིན་ཟེར་ན་དེའི་ཚེ་བདག་ནི་ཡོད་པ་གང་ཞིག་ཕུང་པོ་ལ་ནི་མ་ལྟོས། ཕུང་པོ་ལ་ལྟོས་ན་ནི་ཕུང་པོའི་རྒྱུན་ཆད་པ་མ་ཆད་པ་དང་ཕུང་པོ་ལ་མ་ལྟོས་ན་ནི་དེ་ལ་མ་བརྟེན་པའི་རང་རྐྱ་བའི་བདག་ཅིག་ཡོད་པར་ཐལ་བ་དང་། བདག་རྒྱུན་ཆད་པར་འདོད་ན་དབུ་མའི་རྩ་བར་མྱ་ངན་འདས་ཚེ་ངེས་པར་བདག་ཆད་འགྱུར་ཞེས་པ་དང་འགལ་བའི་ཕྱིར། ཡང་འདི་ལ་དོགས་པ་འདི་ལྟར་ཞིག་ཡོད་དེ་གསེར་ཕྲེང་ལས། ལྷག་མེད་དུ་མྱ་ངན་ལས་འདས་པ་ནི་དག་ཞིང་དུ་ཡིད་ཀྱི་ལུས་ཀྱིས་གནས་ཟེར་བ་དང་རང་ལུགས་ཀྱིས་འདོད་པའི་རྟེན་ཅན་གྱི་ལྷག་བཅས་མྱང་འདས་ཏེ་ལྷག་མེད་དུ་མྱ་ངན་ལས་འདས་པ་དེའི་ཚེ་དག་པའི་ཞིང་དུ་ཡིད་ཀྱི་རང་བཞིན་གྱི་ལུས་ལེན་ཟེར། དེ་འདྲ་བའི་ལུས་ལེན་པ་ཡིན་ན་དེ་ཐེག་ཆེན་གྱི་ལམ་དུ་ཞུགས་ཚེ་འདོད་པའི་ཚོགས་ལམ་སྐྱེ་དུས་འདོད་པ་ལ་སྐྱེ་དགོས་སམ་མི་དགོས། དགོས་ན་དེ་དགྲ་བཅོམ་པ་ དགྲ་བཅོམ་པ་ཡིན་པས་ལས་ཉོན་གྱི་དབང་གིས་ནི་སྐྱེ་བ་མིན། ཡང་དེ་ཟག་མེད་ཀྱི་ལས་དང་སྨོན་ལམ་གྱི་སྟོབས་ཀྱིས་སྐྱེ་བ་ཡིན་ནམ། འདི་གང་ཟེར། ལྷག་མེད་རང་ལུགས་ཀྱི། ངའི་དྲི་བ་དེ་ལ། ནི་ད་ལྟ་ལྷག་མེད་མྱང་འདས་དེ་ང་རང་གིས་ད་ང་བརྩམས་ཆོས་འདི་ནང་ལོགས་ཀྱི་དོགས་པ་ཞིག་ལས་ཟེར་བ། ལྷག་མེད་མྱང་འདས་དེ་ཨ་ནི་ཐོབ་བྱ་རོ་ཆ་ཐོབ་བྱ་ཆགས་ཀྱི་རེད་ཆགས་ཀྱི་མ་རེད། གལ་སྲིད་ཐོབ་བྱ་ཆགས་ཀྱི་ཡོད་ན་ཨ་ནི་ཁོ་ཐོབ་པའི་གང་ཟག་དེ་དུས་ག་དུས་རོ་ཆགས་རེད། ག་རེ་ཟེར་ན་ད་ལྟ་དཔེར་ན་བྱེ་བྲག་སྨྲ་བའི་བྱེ་མདོ་གཉིས་ཀྱི་ལུགས་ལ་དེ་ནས་ད་ལྟ་ཁྱོད་རང་གི་རིགས་པ་60་གི་ལུང་ཅིག་དྲངས་ནས་ལ། ག་རེ་གསུངས་སོང་ལབ་ན་ཕུང་པོའི་རྒྱུན་ལོག་མ་ལོག་ལ་བཞག་དགོས་རེད་གསུངས་པ། ཕུང་པོའི་རྒྱུན་ལོག་མ་ལོག་ལབ་ཡ་དེ་ཨ་ནི་བདག་རྒྱུན་ཆད་མ་ཆད་ལ་བཞག་དགོས་རེད་གསུངས་པ། ཨ་ནི་བདག་རྒྱུན་ཆད་པ་ལ་བཞག་ཡོད་ན་ཨ་ནི་དེ་སྐབས་སུ་བདག་རྒྱུན་ཆད་པ་དེ་ཡང་ད་གིན་བསྟན་འཛིན་ལྷ་མོས་གང་ལ་གསུངས་ཡོད་ནང་བཞིན་འཆི་འཕོ་བའི་ཚེ་ལ་ཐོབ་ཀྱི་རེད་ལབ་ཡོད། འཆི་འཕོ་བའི་ཚེ་ལ་དེ་གང་ཟག་དེ་ད་མ་ད་ལ་ཤི་དུས་སྐབས་སུ་འདྲ་བོ་ཆགས་ཀྱི་ར། ཨ་ནི་ཁོ་ཐོབ་པའི་གང་ཟག་དེ་ག་འདྲ་འདྲ་བོ་ཅིག་ལ་བཞག་གི་རེད། ནམ་ཡང་དེའི་ཚེ་ཨ་ནི་འདི་དགྲ་བཅོམ་པ་ཐོབ་ཀྱི་རེད་ར། དགྲ་བཅོམ་པ་ཐོབ་ནས་དགྲ་བཅོམ་པ་མྱངས་ན་དེ་ནི་ལྷག་མེད་མྱང་འདས་འགྱུར་ར། དེ་སྐབས་སུ་ཨ་ནི་ཟག་མེད་ཀྱི་གང་ཟག་དེ་གི་རེད་བསམ་གྱི་འདུག་གང་ན་གསེར་ཕྲེང་ནང་ལ་འདི་ལབ་འདུག་ད། ཨ་ནི་དག་ཞིང་གི་འཇིག་རྟེན་གྱི་ཁམས་སུ་ཨ་ནི་པདྨའི་དབུས་སུ་ཡིད་ཀྱི་ལུས་གནས་པ་ན་ན་དེ་ཡིད་ཀྱི་ལུས་དེ་ཨ་ནི་ལྷག་མེད་མྱང་འདས་ཀྱི་གང་ཟག་ཟག་མེད་ཀྱི་གང་ཟག་དེ་ཡིན་ས་རེད། ཨ་ནི་དགོས་པའི་དྲི་བ་ནི། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་དག་སྡུག་བསྔལ་ཡིན་ནམ་སྡུག་བསྔལ་ཡིན་ནམ་མིན་ཟེར་ན། ཡིན་ན་ཡིན་པའི་རྒྱུ་མཚན་དང་མ་ཡིན་ན་མ་ཡིན་པའི་རྒྱུ་མཚན་དང་། ཟག་བཅས་ཉེར་ལེན་ཕུང་པོ་སྡུག་བསྔལ་རེད་པས་ལན་པས། ཡིན་ན་ཡིན་པའི་རྒྱུ་མཚན་དང་མ་ཡིན་ན་མ་ཡིན་པའི། ཟག་བཅས་ཉེར་ལེན་ཕུང་པོ་དེ་སྡུག་བསྔལ་གྱི་ཕུང་པོ་རེད། གང་ཡིན་ན་ཁོའི་རྒྱུད་ལ་ཨ་ནི་མྱོང་འབྲས་དང་ཤེས་སྒྲིབ་ཚང་མ་རྒྱུད་ལ་ལྡན་ཡོད་ར། འདོད་ཆགས་ཞེ་སྡང་གཏི་མུག་དཔེར་ན་ང་ཚོ་སྐྱབས་འགྲོ་ནང་ལ་ཡང་རྩ་ཉོན་དྲུག་དང་ཉེ་ཉོན་20། ཨ་ནི་རྩ་ཉོན་དྲུག་ཉེ་ཉོན་20་ཚང་མ་ང་ཚོ་རྒྱུད་ལ་རྒྱུད་ལྡན་ཡོང་ཙང་དེ་ལ། ཟག་བཅས་ཉེར་ལེན་ཕུང་པོ་ཁོ་རང་སྡུག་བསྔལ་རེད་མ་རེད། ཟག་བཅས་ཉེར་ལེན་ཕུང་པོ་ཁོ་རང་། ཕུང་པོ་ཁོ་རང་། གང་ཟག་དེ་རྒྱུད་ལ་ལྡན་ཙང་ཨ་ནི་གང་ཟག་དེ་གི་ཚོར་བ་སྤྲད་ནས་དེ་ལ་ཨ་ནི་དཔེར་ན་གཟུགས་ཀྱི་ཕུང་པོ་ཚོར་བའི་ཕུང་པོ་འདུ་ཤེས་ཕུང་པོ་ཡོད་ཙང་ཨ་ནི་དེ་གི་རྐྱེན་གྱིས་ཨ་ནི་སྡུག་བསྔལ་འབྱུང་ཡོད་ས་རེད་བསམ། ཁོ་ལ་སྲོག་ཡོད་ཙང་ཨ་ནི་ཕུང་པོ་དེ་གི་རྐྱེན་གྱིས་ཕུང་པོ་ལ་སྡུག་བསྔལ་དེ་ཡོད་ས་རེད། མྱང་འདས་གོང་མ་ཞེས་འདོད་ཁམས་ཀྱི་ཕུང་པོ་ལྷག་མ་དང་བྲལ་བ་དེ་ལྷག་མེད་མྱང་འདས་དང་། མྱང་འདས་གོང་མ་ཞེས་འདོད་ཁམས་ཀྱི་ཕུང་པོ་ལྷག་མ་དང་བཅས་པ་དེ་ལྷག་བཅས་མྱང་འདས་ར། དེ་ནི་འདོད་ཁམས་ཀྱི་ཕུང་པོ་ལྷག་མ་དང་བྲལ་དགོས་པའི་རྒྱུ་མཚན་ག་རེ་རེད། དེ་ནི་འདོད་ཁམས་ཀྱི་ཕུང་པོ་ལྷག་མ་དང་བཅས་པའི་རྒྱུ་མཚན་ག་རེ། དེ་ནི་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཞེས་ང་ལན་ཅིག་བརྒྱབ་ཡོད། ཕུང་པོ་དེ་ལ་ལྟ་བར་གང་ན་ཁོའི་ཉོན་མོངས་སྤང་ཡ་མ་གཏོགས་ཕུང་པོ་དེ་ཁོའི་རྒྱུད་ལ་བསྡད་ཡོད་ལ། ལྷག་བཅས་ཀྱི་སྐབས་སུ་ཁོའི་ཉོན་མོངས་སྤངས་པའི་ཕུང་པོ་དེ་ཁོའི་རྒྱུད་ལ་ད་དུང་ཡོད་ལ། ཨ་ནི་ཁོ་ཤི་བའི་རྗེས་སུ་ཨ་ནི་དེ་ཉོན་མོངས་སྤངས་པའི་ཕུང་པོ་དེ་ཡང་མེད་པ་ཆགས་པ་དེ་ལ་ལྷག་མེད་མྱང་འདས་ལབ་ཀྱི། ཕུང་པོ་ལྷག་མ་དང་བྲལ་སོང་ཟག་བཅས་ལ་སྐྱེ་ཡ་ཡོད་རེད། ཁོ་ལ་འགྱུར་བ་མེད་པ་ཅིག་དགོས་ཡོད་ཞིང་། ལྷག་མེད་མྱང་འདས་ཡིན་ན་ཁོ་རྟག་པ་ཡིན་དགོས་ར། ལྷག་མེད་མྱང་འདས་ཡིན་ན་ལྷག་མེད་མྱང་འདས་ཁོ་རང་རྟག་པ་ར། རེད་རེད། རྟག་པ་མ་ར་ཁོ་རང་འགྱུར་བ་ཅི་ཡང་ཡོད་མ་ར། དེ་རིང་ག་རེ་ཡང་སྐྱེ་དགོས་རེད། དེ་སྐབས་སུ་དགེ་བ་དཔེར་ན་བྱེ་བྲག་སྨྲ་དང་མདོ་སྡེ་པ་ཡིན་ན་རྒྱུན་ཆད་ལབ་ཀྱི་ར། དེ་སྐབས་སུ་དགེ་བ་སྒྲུབ་ཡ་ཡོད་མ་རེད་ར། ཨ་ནི་ཐེག་དམན་པ་ཡིན་ན་རིགས་པ་ཙམ་ཞིག་སངས་རྒྱས་ཀྱི་སར་འགྲོ་ཡ་ཡོད་ར། དེ་སྐབས་སུ་ཨ་ནི་ཡང་ཐེག་ཆེན་དགེ་བའི་བཤེས་གཉེན་ཐེག་དམན་གྱི་གང་ཟག་དེ་ལ་ཐེག་ཆེན་གྱི་དགེ་བའི་བཤེས་གཉེན་འཕྲད་ནས་ཡང་ཐེག་ཆེན་གྱི་ལམ་ལ་ཞུགས་ནས་རིམ་པ་བཞིན་ཡང་ཐེག་དགེ་བ་བསགས་ཡ་ཡོད། དེ་ནས་འདོད་ཁམས་ཀྱི་ཕུང་པོ་ལྷག་མ་དང་བཅས་པ་ལ་འདུག་བཅས་པ་དེ་ལ་ཡོད་ཅིང་ལྷག་མ་དང་བཅས་ཡ་ཡོད་རེད། ལྷག་མ་ཡོད་རེད། ལྷག་མ་དང་བཅས་ལ་ནི་ཡོད་པ་ལ་ཡོད་ལ། བཅས་དེ་ནི་ཡོད་ན་དོ་ཅི་ཡོད་དེ་ཡིན། ཕུང་པོ་ཡོད་པ་སྡུག་བསྔལ་ཉོན་མོངས་སྤངས་པའི། ཁོ་རྒྱུད་ལ་ཕུང་པོ་རོ་ཙམ་མ་ཞིག་ཕུང་པོ་ཁོ་རང་མེད་པའི་ཕྱིར། རོ་ཙམ་མ་ཞིག་མེད་པའི་ཕྱིར། ཨ་ཡི་ལྷག་མེད་ཀྱི་མྱང་འདས་ཀྱི་རྒྱུད་ལ་ར་གཟུགས་མ་ཞིག་ཕུང་པོ་ཟག་བཅས་ཉེར་ལེན་གྱི་ཕུང་པོ་ཡོད་ཙམ་མ་ཞིག་མེད་པའི་ཕྱིར། ཕུང་པོ་ཡོད་ར། ཁོ་རྒྱུད་ལ་ཤེས་སྒྲིབ་སྤངས་ཡོད་མ་ར། མྱོང་སྒྲིབ་སྤངས་ཡོད་མ་གཏོགས་ཤེས་སྒྲིབ་སྤངས་ཡོད་མ་ར། དེ་བྱས་ནས་ཁོ་ཡི་རྒྱུད་ལ་ཕུང་པོ་ཡོད་ར། ཡ་ཡ། ཁོ་རྒྱུད་ལ། ཨ་ནི་མྱང་འདས་ཐོབ་པའི་དེའི་གནས་ཨ་ནི་དགྲ་བཅོམ་པ་ཞིག་ཡིན་ཟེར། ཨ་ནི་ལྷག་མེད་མྱང་འདས་ཐོབ་དེ་དགྲ་བཅོམ་པ་ཤི་ནས་རྗེས་ལ་ནི་ལྷག་མེད་ལ། དེ་སྐབས་སུ་ཁོ་ཉོན་མོངས་སྤངས་ཚར་ནས་དགྲ་སྤངས་ཙང་ཁོ་དགྲ་བཅོམ་པ་འགྱུར་ར། ཨ་ནི་དེའི་རྗེས་ལ་དགྲ་བཅོམ་པ་འཆི་བའི་རྗེས་སུ་ལྷག་མེད་མྱང་འདས་ལ་ཡིན། དེ་ཡིན་ཚེ་རིགས་པ་རྒྱུན་ཆད་ཀྱི་རེད་ལ། རིགས་པ་རྒྱུན་ཆད་ཀྱི་ཡོད་ན་ང་ཚོ་གི་ད་ལྟ་ཨ་ནི་དེ་མྱང་འདས་འདི་ཨ་ནི་འགོག་བདེན་ད་མྱང་འདས་འདི་རྒྱུད་ལ་ལྡན་པའི་གང་ཟག་ཞིག་བཞག་པ། གང་ཟག་དེ་བཞག་ན་ཨ་ནི་གང་ཟག་དེ་ཨ་ནི་རིགས་པ་རྒྱུན་ཆད་ན་ད་གང་རིགས་པ་རྒྱུན་ཆད་པ་དེ་གང་ཟག་རྒྱུན་ཆད་པ་ལ་གོ་དང་མ་གོ་ཟེར། ཡང་ན་དེའི་རྒྱུད་ལ་ལྡན་པའི་གང་ཟག་བཞག་ན་ཁྱོད་རང་ གང་ཟག་དེ་རྫས་ཡོད་པ་བཞག་ཡོད་པ་ཡིན་ན་གང་ཟག་བཏགས་ཡོད་པ་ཞིག་བཞག་ཡོད། གང་ཟག་བཏགས་ཡོད་པ་ཞིག་བཞག་ཡོད། ད་ལྟ་གང་ཟག་བྱེ་བྲག་སྨྲ་དང་ཨ་ནི་སེམས་ཙམ་པའི་སྐབས་སུ་རིགས་པ་རྒྱུན་ཆད་པ་ཁས་ལེན་གྱི་ར། དཔེར་ན། མཐར་ཐུག་ཐེག་པ་གསུམ་དུ་འདོད་པ་རྣམས་ཀྱིས་ཨ་ནི་འདི་རིགས་པ་རྒྱུན་ཆད་པ་བཞག་གི་ར། མཐར་ཐུག་ཐེག་པ་གཅིག་ཏུ་འདོད་པ་རྣམས་ཀྱིས་རིགས་པ་རྒྱུན་སངས་རྒྱས་སར་འགྲོ་ཡི་ཡོད་ར། ད་གསུམ་རིགས་པ་རྒྱུན་ཆད་པའི་གི་ཡུལ་གྱི་ཡང་གསེར་ཕྲེང་ནང་ལ་ལུང་དྲངས་འདུག་ཨ་ནི་ཡིད་ཀྱི་ལུས་ལབ་ནས་ཡིད་ཀྱི་ལུས་དེ་ཨ་ནི། ཅི་ན་ཁོའི་ཟག་མེད་ཀྱི་གང་ཟག་དེ་ཡོད་ཚར་ར། ཟག་བཅས་གང་ཟག་མེད་པ་མ་གཏོགས་ཨ་ནི། ཡིད་ཀྱི་ལུས་དེ་ཨ་ནི་དག་པའི་ཞིང་གི་པདྨའི་དབུས་སུ་གནས་ལབ་དོ་དེ་ཡིན་ཚར་ར། དེ་བཏགས་ཡོད་པ་དང་བཏགས་ཡོད་པ་དང་ག་རེ་ན། བཏགས་ཡོད་པ་རེད་རྫས་ཡོད་པ་རེད་ལབ་ནས་བཏགས་ཡོད་པ་ཡིན་ཚར།